འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། So guys, 9:44རེད་ཤག་ང་ད་ཏོག་ཙམ་ལས་རྩིས་ར་འཁྲབ་བསྡད་ཅིག་ཤག་འདི་ག་ཚར་ར། ད་རིང་ཡང་བྷི་རེག་འགྲོ་ཟས་ག་ཅིག་གྲོད་ཁོག་དེ་མི་འདུག་ནས་ཁ་ཏོག་ཙམ་ཁ་ལ་ཅིག་སྟོང་པ་ཡོད་ཀྱི་རོ་འདུག་ཡང་། འདི་ཀུ་ཀིས་དེ་ཟ་བ་སོང་ཙང་། ད་ཡོད་ཀུ་ཀི་ཡིན་འགྲོ་མི་ནི་ཀུ་ཀི། ངས་ཁྱེད་འདི་ཉ་དང་པོ་ཡོད་དེ་ལ་ཆུ་རོན་ཏོག་བརྩིགས་ཤོ། ད་རིང་ཡོད་དེ་གནམ་ཡོད་ཐིམ་གྱོང་འགྲོ་ཐོག་ཡོད། And this is my outfit. ཨ་ནི་ཨ་ཅག་ཡག་མོ། Thank you. དེ་ང་ལ་རྔན་པ་སྤྲད་སོང་ཡ། དོ་ལོ་འདི་ནི་མོ་སེཊ་དེ་རེད། ཨ་ནི་ང་ཡ་འདི་བེད་ཕུལ་གར་ནར་ད་ཡ། ཨ་ནི་ཁ་ལོ་རེད། ཏིས་ཅིག་ནའི་སུ་འགྲོ་མཐོང་གི་འདུག་ད་ང་སྔོན་མ་ནས་འདི་གྱོན་ངེས་ད་ཡོད་འདྲ་ད་ནི་མོ་ཨ་ཅི། ངས་ནང་ལོགས་ལ་ཅིག་གྱོན་མ་ནི་ཨོན་ཕྱིན་པ་ནི་ཕྱིན་བ་ཊན་པེ་ཤན་པ། ཨ་ནི་བེད་ཡག་འདུག་བེ་ཊར་རེད་ཤག་ཨོ་ད་ང་གྲང་ངེས་རོ་ཆིས་ཀེ། ད་ཡ་ཕ་ལི་ར་ཁ་ཆེ་རོ་ཡོད། བ་ཊན་འདི་རྒྱ་ནི་དེ་ར་ཧའོ་ཡ། ཨ་ནི་ད་ཆ་ཡ་ཡ་ར་ཤ་ཆ་པ་རོ་ཅིག་ཡ། དེ་ཡི་འདུག་ཡ། ནི་ད་ངས་ཉི་འདུག་ཡོད་ད། ཧེ་ཉི་འདུག་ད་ནང་ལ་སའོ་ས་ཀྱང་པེག་ཕྱིན་ཤ། ངེད་ཀྱི་གནམ་གཤིས་གྲང་མོ་ཆར་པ་པར་སེན་ཊེཇ་དེ་སང་ཉིན་མ་གཏོགས་ད་རིང་སྟོན་གྱི་མི་འདུག་བསམ་སྟ་ཡ། ཡ་རེད། ནི་ཡ་ད་ད་རིང་ཆུ་སྲིན་ནང་ལོགས་རང་ལ་ལས་ཀ་བྱས་ཡོད། དང་པོ་ང་ཕྱི་ལོགས་ལ་བསྡད་ནི་ཕྱིན་ཡ། ད་རིང་ནང་ལོགས་བསྡད་ནང་ལོགས་ཏོག་ཙམ་ཚ་ཡོད་རེད་ཡ། ཨ་ནི་ངའི་ཕུ་ཐུང་ཡ་མཛེས་པ་ཚང་མ་མར་ལུས། ད་ག་ལེ་ག་ལེ་བ་ཊན་འདི་རྒྱག་རེད་ཡ། ཨ་ནི་སོ་སོ་ཕྱུག་པོ་དེ་རེད་རེད་གྲང་ནི་རེད་ད། སོ་སོ་གཟུགས་པོ་གལ་ཆེ་ཡ་ར། ཨོ་ང་ག་འདྲ་མཐོང་གི་འདུག་རོ་ད་དེ་ཚོ་ད་ཡ་མེད་ར། ཡང་ད་ཅོག་ར། གྲོང་དེ་ཆ་བ་རྒྱ་དེ་ད་འདི་ང་ད་རིང་ད་ཆག་པ་ལེན་བྱས་ཁྱོན་ལེན་ཧའོ་ཡ། Oh my god. ཨོ་ལོ་ལོ། So my outfit and my this weather doesn't match. Oh my god. ཉོ་ལ། ད་རིང་ཆར་པ་སྟོན་གྱི་འདུག་སང་ཉིན་ཆར་པ་སྟོན་གྱི་འདུག་ཨ་ནི་གནངས་ཉིན་ང་ཡང་ཆར་པ་སྟོན་གྱི་འདུག་ཕ་རའི་ཌེ་ཉི་མ་རེ་སྟོན་གྱི་འདུག་ཡ། སེ་ཊར་ཌེ་ཡང་ཆར་པ་སྟོན་གྱི་འདུག་ཡང་སན་ཌེ་ཉི་མ་རེ། ཀྱ་ཧེ་རེ་ད་རི་ཡ། ད་ཆར་པ་ཤུགས་ཆེར་ཆེར་ཆེར་འགྲོ་དུ་ལོ་ཐུང་ངུ་དེ་ལེ་བ་ཆ་ཡོ། འདི་ལང་ཀ་དམའ་བོ་རེད། ཤིང་སྡོང་བ་རོ་ཞོག་པོ་དེ། གྲང་མོ་ཞིག་འདི་ཁར་དང་པོ་རེད་ཁྱོད་ཚོ་ལ་ར། འདི་ངས་རི་མོ་ཞིག་འོང་དེ་སྡོང་པོ་རེད། སྔོན་མ་ངའི་བོའི་ཕྲེན་ང་ལ་འོང་དེ་སྡོང་པོ་རེད་འདུག་ལོ་བཤད་ཟེར། ཁ་ན་ངས་ལན་པ་འདི་ཚང་མ་ཀོ་ཀོ་ནཊ་སྡོང་པོ་མ་རེད་ལབ་པ། ཀོ་ཀོ་ནཊ་རེད་སྡོང་པོ་མ་རེད་ལབ་ད། ཁོང་ང་ལ་གཞན་པ་ཞིག་སྡོང་པོ་སྟོན་ཟེར་ཡོ། ཨ་ནི། འདི་རི་མོ་དེ་འོང་དེ་སྡོང་པོ་རེད། ཨེ་ཀོ་ད་ནེ་མོ་ནེ་ཉང་ཆ་ཚེ་ཤ་ས། ཨ་ཆུ་ཆ་དུང་གི་དེ་ངེ་ཚོ་ཁང་ངོ་། ད་ཐོ་ལོ། ཨ་དུང་གི་དེ་ལོ། ཨ་ཆུ། ཡ་མ་མི་ཞིག་མདུན་ལ་ངེ་ཚོ་ཁྱོད་སླེབས་རེ་ཞིག་ལྟོ་ལ། ང་ངེ་ཚོ་ཨེ་ཆེན་པོ་ད་ག་དུས་བེད་སྤྱོད་བཏང་ང་རེད་བསམ་འདུག་ད། རྒྱ་གར་ནས་འདི་ནས་བསྡད་ཁས་ལེན་བེད་སྤྱོད་ཅིག་བཏང་ཡ་རག་ཡོད་མ་རེད་ད་ཡ། དེ་ངས་བ་ཊན་ཨུལ་ཊ་རེད་ད་ལ་དེ་སོང་ང་། མགྱོགས་མགྱོགས་ལག་པ་ཨེ་འདྲ་ཞིག་གར་བྱས་པ། ད་ད། ཝའོ། ཀྱེ་རེ། ད་རིང་དོ་ལོ་སིལ་ཏོག་ཁོ་རུ་གྱོན་ག་ཅིག་མུར་ཏི་ལེས་ད་དོ་ལོ་ཡ། ཇིན་སི་གྱོན་འདོད་པ་ལས་མ་སྟ། ཏག་ཏག་གནམ་གཤིས་ཁྱོད་ལ་གོ་ན་ཉ་ལ། Worst day. Like, imagine ཁོ་ཕྱི་མི་གནམ་གཤིས་འདི་སྟོན་དགོས་བསམ་ན་ང་ལ་དགག་པ་ཁོ་ར་རྒྱག་ཧ་ཆུ། ཡ་ནི། ཆུ་ཚོད་10་དང་སྐར་མ་2་རེད་ཤག 10་དང་སྐར་མ་5་རེད་ཤག་སུ་ཐང་དེ་ལས་སུ་ཡ་དེ་ནས་མ་འགྲོ། འགྲོ་སོང་ན་འཇོལ་ཤར་ཤར། ཨ་ཡོ་ཡ། ད་ད་ད། འདི་ཐེག་སོང་། ཆང་གཡོག་ཡས་ཕུན་དེ་ལུས་དང་། མི་སོགས་སྐྱེ་མ་དེ་ད་ད། ཨ་ནི་ད་ངས་ཁྱོད་ཚོ་འཇོག་ཤོག་ང་ས་ད་ངས་ནི་བི་ཌིའོ་རྒྱག་ཡོད་བསམ་སྟེ་སྐད་ཆ་བཤད་ཚང་མ་ཕྱིན་ད་ཡ། བི་ཌིའོ་ད་ལྟ་གཅིག་ལྟ་ག་འགྲོ་བ་བི་ཌིའོ་ཁོ་ར་མི་འདུག་ཡ། ད་ངས་ཁྱོད་ཚོ་གོ་ལ་ང་ཡ། ད་ལྟ་ཅར་ཇི་མི་འདུག་ནང་ལོགས་སླེབས་པ་ཁྱེར་སོང་ཡ། ཨ་ནི་ད་རིང་ཅ་པལ་གྱོན་ནས་སླེབས་ར་དེ་སོ་ཕ་རུ་ཕི་ལི་རྐང་པ་ཚང་མ་ཨེ་འདྲ་ཞིག་བཞག་ར་ནང་ལ་ཡོད་རུ་ཕི་ལི་འདུག་ཡ། ཨ་ནི་མོ་ནི་རྟག་པ་ལེ་ཊི་རེད། ད་ད་རིང་ག་ཅིག་ལས་ཀ་ཡོད། ཊ་རན་སི་ལེཊ་བྱས་དེ་ཚོ་བྱེད་ན་མ་གཏོགས་ཡ། གཞན་པ་ངས་ག་ཡོད་ན་ངས་ཀྱི་ཡ་ད་ལྟ་ང་ཚོ་སེ་ལར་བཏང་མཁན་ཅིག་ཡོད་ར། སི་ཀི་པར་ཡོད་ར། ཁོ་ལ་ངས་དང་པོ་ལབ་ཡ་མ་ང་ལ་ཧི་སི་ཊོ་རི་ཀམ་པ་ནི་གི་ཧི་སི་ཊོ་རི་མིང་ཧི་སི་ཊོ་རི་ཁ་ཤས་ཤིག་དགོས་ཡོད་ལབ་ཡ། ག་ལ་ན་ཨིན་ཊར་ནེཊ་ན་ཧི་སི་ཊོ་རི་འཚོལ་ག་འགྲོ་ན་མི་འདུག་ད་ཀམ་པ་ནི་ག་འདྲས་འགོ་བཙུགས་སྟངས་ག་ཅིག་ཧི་སི་ཊོ་རི་ཡོད་ར། འདི་དགོས་ཡོད་ལབ་ཡ། ཁོང་ཚོ་ག་ཅིག་ཀོམ་པི་ཊི་ཊར་ལས་ར། ཨ་ནི་འགྲན་བསྡུར་ད་ཀམ་པ་ནི་གཞན་པ་མང་པོ་ཡོད་ར། ཨ་ནི་ང་ནི་ཀམ་པ་ནི་ཚང་མ་སུ་སུ་སུ་ཧ་གོ་མ་ར། ཁོང་རང་ཚོ་ཡག་ཧ་གོ་ར། ཨ་ནི་ཁོང་ཚོ་ག་ཅིག་ཀོམ་པི་ཊི་ཊར་ལིསི་ཊི་ད་ལེན་ཡོད་ཡ། ག་ལ་ན་ང་སློབ་གྲྭ་ལ་འདི་ཚང་མ་སྟོན་དགོས་རེད། ཀོམ་པི་ཊི་ཊར་མེན་གཅིག་ད་དེ་བདུན་ཁོ་རང་ལ་འདུག་ཡ། སི་ཊོབ་ཨེ་འདྲས་གྲོ་སིང་གཉིས་པ་བཟོ་བཞིན་འདུག་ག་ལ་སྔོན་མ་ཁོ་རང་ཚོ་ཀམ་པ་ནི་གཅིག་རེད་ད། ཨ་ནི་ཀམ་པ་ནི་གཅིག་བྱས་ཨ་ནི་དབྱེ་བ་གཅིག་གི་རོ་རེད་ཤག་ཨ་ནི་རྗེས་ལ་ཁོ་རང་ཚོ་ཞིག་ཨོ་རི་ཇིན་ག་རེ་ཡིན་མིན། ཁོང་ཚོ་ཞིག་ཇུ་རི་ཌིག་ལོ་ག་རེ་ཕོ་ལོ་བྱེད་ཀྱི་ཡོད་མེད་འདུག་དང་། ཨ་ནི་གཞན་པ་ག་ཡོད་རེད། ཁོང་ཚོ་གི་སར་ཝིས་དང་ཕོ་ཇུས་ག་རེ་བཙོང་གོ་རེད། ཅ་ལག་ག་རེ་བཙོང་གོ་རེད། སར་ཝིས་ག་རེ་ཨོ་ཕར་བྱེད་གོ་རེད། ཨེ་འདྲ་རེད་ཡ། ང་ཚོ་ཅ་ལག་ད་དམིགས་བསལ་བཙོང་གོ་མ་རེད། ཡིན་ནའི་སར་ཝིས་ག་རེ་ཨོ་ཕར་བྱེད་གོ་ལབ་ན་ད་གྲུ་གཟིངས་མང་པོ་ཡོད་ར། ཁོང་ཚོའི་གྲུ་གཟིངས་ཡོད། ཁོང་ཚོ་ལ་ད་གཉིས་མ་རེད་ཡོད་མ་རེད་ད། ཡིན་ནའི་ཁོང་ཚོ་གཞན་པ་མཉམ་དུ་པར་ཊ་ནར་བྱས་ནས་ཁོང་ཚོའི་གི་ཨེར་བི་ཨེན་བི་འདུག་འོང་ཆ་ང་ཁ་སང་དེ་ལ་དབྱེ་བ་ཕྱེ་དེ་ར་པར་ད་ཨ་ནི་མིང་ག་ཁྲིད་ར། སྐད་ལ་ཅོ་ཨེ་འདྲའི་མང་པོ་འདུག་ཡིན་ནའི་དེ་ནི་གྲུ་གཟིངས་གཉིས་མ་གཏོགས་མི་འདུག་ཁོང་ཚོ་ལ་སྐད་བཏང་མ་ཁང་ལས་ད་ན་མ་སྐད་བཏང་མ་ཁང་ལ་ག་ལ་ངའི་ད་སྐད་བཏང་མ་ཁང་གཅིག་དང་ནི་སེལ་བོ་ཊི་གཅིག་འདུག་འདི་རྗེས་ལ་ཚང་མ་ཁོང་རང་ཚོ་སར་ཝིས་མི་གཞན་པ་པར་ཊ་ནར་བྱས་ནས་གཡར་གི་འདུག་ཨེར་བི་ཨེན་བི་འདུག་ཧེ་ལི་ཀོབ་ཊར་སར་ཝིས་བི་འདུག་ཨ་ནི་ཡ་ཨ་ནི་ད་འདི་སར་ཝིས་ཁོ་རང་ནང་ལ་ཁོང་ཚོ་ཧེན་སི་པར་ཊི་ལས་ར་བེ་ཆི་ལར་པར་ཊི་འདུག་ཨ་ནི་ག་ལ་ར། གརལ་སི་པར་ཊི། བེ་ཆི་ལར་པར་ཊི་བུ་དང་བུ་མོ་བྱས། བར་ཐི་ཌེ་པར་ཊི་བྱས། ཨ་ནི་ཁོང་ཚོ་པར་ཊི་མང་པོ་རེད། ད་འདི་ཚང་མ་བྲིས་འོ་རེད་ཡ། སོ་ད་རིང་ང་འོང་འདི་བྲིས་ལ་འདི་མི་འདུག་ག་ལ་འོ་རེད། ཁོ་གི་ཨིན་ཕོར་མེ་ཤན་ཚང་མ་སྤྲད་མ་སོང་། ཁོ་ད་ལྟ་གྲུ་གཟིངས་གཅིག་བཏང་དགོས་ཡོད་ལབ་སོང་ཡ། ཆུ་ཚོད་1་རྗེས་ལ་སླེབས་དགོས་ལབ་སོང་། ཨ་ནི་མོ་ནི་སླེབས་མ་སོང་། ནི་བུ་མོ་ངའི་ཨིན་ཊརན་གཞན་པ་ནི་ཕོན་ནང་སྐད་བཤད་དེ་ཞིག་ནང་མི་འདུག་ཡ། ཨ་ནི་ད་ང་དེ་ཅིག་ལས་ཀ་ཅིག་བྱེད་དགོས་བསམ་སོང་ར། གཞན་པ་ཧ་ཆེ་འོ་ར་དེ་བྱས་རོགས་མི་འདུག་ཨ། ཡང་འདི་ཚོ་དབྱིན་ཇི་འདི་ཤར་ཤར་མགྱོགས་མགྱོགས་བཏང་ན་མ་གཏོགས། ཨ་ནི་གཞན་པ་ག་ལ་ག་ཨ་ནི་ཆར་པ་དང་འཐུང་འདོད་མཁན་ཚོ་ཨེ་འགྲོ་ག་རེ་རྒྱབ་ཏུ་ཤི་ཀྱང་། དུས་ནས་འདི་ཤི་ན་ཚོ་འཐུང་འདོད་འདུག་ད། དེ་ལ་ཡང་ཚང་ག་ལ་སྣོན་པ་སྣོན་པ་ཡ། ཡིན་ད་ད་རིང་ཡང་པི་ལན་ཞུ་ཞུ་འགྲོ་འགྲིག་ཡ་མི་འདུག་ག་ལ་ད་ཆར་པ་རྒྱག་ཏུ་ཤི་ཡ། ཁྱོད་ཚོ་དང་པོ་བི་ལོག་ཕི་ཏིས་བོ་རིང་བྱུང་ཡོད་ན་ནི་དགོངས་པ་མ་ཚོམ་ལས་ཅང་། ང་སང་ཉིན་ནས་ནི་ང་ཕྱི་ལོགས་ཐོན་ཡ་འགོ་བཙུགས་སོང་ས་ད་རིང་ད་ཆར་པ་རྒྱག་ད། ཨི་མིན་སི་ཏོ་སང་ཉིན་ཆར་པ་རྒྱག་ད་ཕྱི་ལོགས་ཐོན་ཡོད་པ་བྱས་ཡིན་ཡ། ད་ལས་ཀ་ཚར་སོང་། ང་གཅིན་པ་སྒོམ་བསྡད་ཡོད་ད། གཅིན་པ་ཤོར་ཤོར་འགྲོ་བྱེད་དེ་ཤ་ཆར་པ་ས་ད་ངན་འདྲ་ཞིག་ན་ཚ་ཡོད། ད་ལྟ་ཏིས་ཅིག་ཆེས་ད་མགྱོགས་མགྱོགས་ང་ཚོ་ཐོན་ཡོང་པ། གཞན་པ་ཆར་པ་འདི་ལ་ཞིག་ན་ཚ་རྒྱག་ས་རེད། ཨ་ནི་ཚུར་ལེབ་ཊོབ་རང་རྒྱག་གི་མེད། ག་ལེ་ད་ངས་ཇེ་ལའོ་ད་ནང་ལི་རང་ངས་སྐད་ཤོག་ཡ། མེག་ཌོ་ནལ་ལ་ཡིན། ཨ་ནི་ད་ནང་ལས་ངས་མེག་ཌོ་ནལ་ནས་ད་ག་ཅིག་ཉོ་སོང་ས། ཁྱོད་ཚོ་ཡ། སྒོང་འཐུང་གི་ར་ཧང་སང་གི་དང་པོ་ཉིད་ལ་ང་ག་རེ་ཉོས་འདུག་ད་ལ། ཁྱོད་ཚོ་སྒོང་གེས་བྱེད་ཡ་ལ། པོ་སི་བྱེད་ནས། ང་ཡ་ཤོག་འགྲོ་སྤྲད་འགྲོ་ཆ། ཇུས་དང་ཇུས་སའི་ཛི་དེ་ད་ཆེན་པོ་དང་། སའི་ཛི་ནོར་མལ་ང་ཚོ་འདི་རང་འཐུང་རྒྱུ་ནོར་མལ་སའི་ཛི་དེ་རེད་ད། ཨ་ནི་འདི་རྗེས་ལ་ཕ་རེན་ཆི་ཕ་རའི་སི། བར་གར་ད་མེན་བར་གར་ཕ་རེན་ཆི་ཕ་རའི་སི། ཇུས་རེད་ཡ། འདི་ལ་ཁྱོད་ཚོས་སྒོར་མོ་ག་ཚོད་སྤྲད་པ་འདྲ་བོ་འདུག་ཝའོ་ལ་འདི་རེད་སྒོང་མཐོང་ར། ག་ལ་ན་ང་ནམ་རྒྱུན་སྒོང་འདི་གམ་ཡ། ངེད་ཀྱི་ཅིབ་སི་གཅིག་རང་གཅིག་ལ་ངས་སྒོང་འདི་བཏང་གོ་ར་ད། ཨ་ནི་སྒོར་མོ། ཁྱོད་ཚོ་ཡིད་མ་ཆེས་ན་སྒོར་མོ་ག་ཚོད་རེད། 351། སྒོར་མོ་351། ང་ད་ག་སེ་མེག་ཌོ་ནལ་འགྲོ་ཤག་བསམ་ས། གཅིག་ལྟ་ཡིན་ཡ། ད་ང་ཡིན་རྒྱུ་བར་གར་ཨིམ་པོར་ཊེན་ཊི་མ་ར། ད་ང་ད་ག་སེ་ཕ་རེན་ཆི་ཕ་རའི་སི་ང་པེ་རི་པེ་རི་མཉམ་དུ་ཁ་སང་ཟ་ངེ་འཕྲོ་དེ་ད། གཅིག་འགྲོ་ཕྱིན་པ་ཡང་སྒོ་ང་ག་ཅིག་བར་གར་དེ་འདོད་མི་འདོད་ལྟ་བསམ་ས། སྒོ་ང་བཏང་ནམ་ས་བཟོས་བཅོས་ཡོད་ར། གཅིག་ལྟ་ཡིན་ཡ། ཁོང་ཚོ་གི་སྒོར་མོ་གསུམ་ལ་ཅིག་ཅིག་འདུག་དེ་ན་པར་སོ་ནལ་ལའི་ཛི་བྱེད། ནོ་ཅི་ཀེན་ལབ་ད་ཅི་ཀེན་ཡོད་མ་རེད། ཁོང་ཚོ་ལ་ངེད་ཀྱི་ཐལ་བ་ལེ་གུམ་གྱི་སྒོ་ང་ཨ་ལུ་ཞིག་འགྲོ་མེད་ལས་མེད་ལབ་སོང་ཡ། སི་ཊིལ་ད་འདི་ག་ལ་ང་རང་སྒོ་ང་ཁ་ལ་སྒོ་ང་བཟོས་ཕྱིན་ཟ་ཡ་ཡོད་ར། ད་ང་སྒོ་ང་འགྲོ་ད་འགྲོ་ཁྱེད་ཀྱི་ཟ་ངེ་གྲུང་མི་འདུག་ཡ། ང་རང་མེན་དེ་ཕ་རེན་ཆི་ཕ་རའི་སི་ཟ་ངེ་གྲུང་འདུག་འདི་དེ་ཁ་ལ་ར། སི་ཝེ་ཏེ་ཅིག་བླུགས་ཨ་ནི་ཕྱིན་ཟ་ཡ་ཡིན། ཡ། ཕ་རེན་ཆི་ཕ་རའི་སི་གཅིག་རང་གཅིག་ཉོས་ན་སྒོར་མོ་གསུམ་དང་ག་ཚོད་ཅིག་རེད་ཤག་ཇུས་གཅིག་པོ་ཉོས་ན་གསུམ་དང་ག་ཚོད་ཅིག་རེད་ཤག་ང་དེ་འདྲའི་ལུགས་ད། སྒོར་མོ་351་ཚང་མ་རག་སོང་། I'm so very impressed. པེ་རིས་ལ་གོང་ཁེ་ཤོས་ལྔ་དང་ག་ཚོད་ཅིག་མ་རེད། ཡང་མི་ཤ་ཤ། ད་མིང་འདི་པེ་རི་པེ་རི་ཁ་སང་ནས་ཡང་ཟླ་བ་ཟླ་བ་གསུམ་ནས་ལྷག་ལས་བྱ། ངེད་ཚོ་དེ་དང་། ཡང་ན་འདི་ཅི་ས། ནང་ནང་གཙང་མ་འགྲོ་སོ་སོ་ས་ཆ་ལོ་གེ་དང་། ད་རིང་ནང་རང་རྒྱ་དེ་རེད་ཤག Oh my god. གཉིད་ཡོད་སྐྱུག་ཤུར་སོ་ཡ། ས་དེ་ཡུན་ཁ་ལག་ཟ་ཆུ་ཟ་ནི་ད་ག་སྟེ། ཛ་ཧོ་མ་སུན་ཉེ་ལ་ཉེ་སར་ཏེ་སྟེ་ཡམ་པ་ཨ་ལ་ནི་ཆ་བ་འགྲོ་རྒྱ་རེད་དོ། གཟུགས་པོ་ཚང་མ་ཐང་ཆད་དེ་ཤི། Oh my god. ནི་ཉ་ད་ལ་ཆུ་ཚོད་6་པ་རུ་རེད་ཤག་ནི་གནམ་མེད་ཐང་པོ་ཆ་ཚ་ཤི་དེ་ཀྱི་མ་ཉི་མ་རོ་ཤ་ལ་ཤ་ཤི། ནི་ད་ག་ཆུ་སུམ་ལ་གྲོགས་པོ་བོད་དེ་ཤི། ཁ་ལ་ང་ས་དེ་མེག་ཏོ་ས་ས་དེ་བར་གར་ཆུང་ཆུང་དེ་དེ་ག་ལ་ཐེ་བ་ངེད་ཀྱི་ཅེ་ལ་བ་ནེ་འདྲེ་རིང་ང་ཅིག་ཡ་ཧོ་ཏོག་བན་དེ་འོན་དེ་ཅིག་ས་ཡིན་པ། གཙང་མ་ལ་ན་གཙང་མ་བཟོས་དམིགས་བསལ་རོ་ད་མེད་ཡ། ཁ་ལ་གད་སྙིགས་ཚང་མ་ད་རིང་གཡུག་ཚ་གཙང་མ་བྱེད་ཚ་ཡིན། ང་ཁ་སང་དོ་ལོ་སྤྲུལ་སྐྱོ་དེ་དུས་འོང་ཚོ་སྟབས་ཚིག་རྒྱག་བྱེད་འོ་ཡ་ད་མེད་ནོ་འདི་རེད། ཡ་ནི། ང་མིན་འདི་ཉལ་ས་འདི་ད་ད། ལྕགས་ཐག་འདི་ངས་འབར་འབར་ལུག་གྲུ་ལ་ས་འདི་བཟོས་སམ་གཞན་པ་གཙང་མ་རེད་ད་རེད་ཡ། རེད་ད། ཨ་ནི་འདི་ཨ་ཞོར་འདི་ཁ་སང་བཀྲུས་པ་འདི་ངས་ཅེ་བེད་སྤྱོད་བཏང་མེད། ཁ་སང་སེ་བེ་ཏིས་ཁྱོད་ས་ངས་ས་ལ་བཏིང་བཞག་པ་དེ་མ་དོན་ར་རྟག་པ་རྣོན་པོ་ཆགས་འདི་འདུག་ཡ། སོ་དེ་བཏིང་། འདི་ར་བ་ཡིན་བ་ཡིན། གཙང་མ་བཟོས་ཚར་སྐད་ཆ་རེད་ད། ཨ་ནི་ད་ཆུ་ཚོད་6་དང་སྐར་མ་43་རེད་ཤག་གཙང་མ་ལོ་གཅིག་ཚར་སོང་། གཙང་མ་ལ་ནི་གཙང་མ་དམིགས་བསལ་བཟོ་ཡ་རོ་ད་ཡོད་མ་རེད་ད་ཡ། མ་རེད་ས་ལ་ཁ་སང་ཡ་ཐལ་ལ་མང་པོ་འགྲོ་ཞིག་འདུག་ངེད་ཀྱི་ཁ་ལ་འོ་རེད། རླུང་འཁོར་འདི་ད་ག་སྤར་ཁ་བྱེད་པ་འདི་ནང་ལོགས་ལ་ཅིག་མང་པོ་ཅིག་འཛུལ་ཤག་ཨེ་འདྲས་ནེམ་ར། འདི་མ་ཚོར་ལ་མང་ཆ་ཚ་ས། ཁ་སང་བྱེད་རོ་ཉོབ་དེ་སུ་ཡ། ད་ནི་བྱེད་མི་འདུག་ཉག་དེ་ར་ཉལ་ས་ན་བསྡད་དེ་ར། དགེ་བ་ནས་བྱོས། ད་ཨ་ཉལ་ར་ལ་ཅིག་དང་པོ་ཉག་དེ་ས། ཨ་ནི་ད་ཨ་མ་ང་ཚོ་ཕོན་ལས་ས་ཁ་ལ་འོ་རེད། ང་ལ་ཅ་ལག་དགོས་རུ་ཡོད་ལ་ས་ཕ་ནེ་མ། ཁ་ལ་ན་ངས་ཅི་ཡུ་ཊུབ་ལྟ་ནས་ཨ་ནི། མིན་ཚོ་ཁ་ལ་རེད། ཕ་ལ། ཨ་ཅེ་དང་ཅུ་ཞུ་ས་ཡོད་ཁྱོ་ག་ཡིན་མེད་ཅིག་ཨ་ནི་ཁོ་རང་གཉིས་ཁ་ལ་རེད། ངས་ཀྱི་ཝི་ལོག་ཚུགས་ནས་ནི་དེ་ལ་ཁྱམས་ཀ་ལས་ཡིན་རོ་ཞིག་ལ་སི་ཡ་སོ་ནི་ང་ལ་ཅ་ལག་རོ་ཁ་ལ་རེད། གོ་གོ་རོ་ཡོད་རོ་ལ་སི་ཡ་སོ་ང་ཁར་གོ་ལ་ཡིན་ལ་གོ། ངས་ང་ཅི་ཕ་ལ་སི་ཊྲེ་ཊི་ནར་ཡོད། སི་ཊྲེ་ཊི་ནར་ལས་ས། ང་སི་ཊྲེ་ཊི་ནར་དེ་བསྐུར་ད་ལེན་ཡོད། ཨ་ནི་གཞན་པ་ངས་ཁར་བསྐུར་ད་ལེན་ད་རུང་ལེབ་ཊོབ་དགོས་འདུག་ཡོད། ང་རང་ཅི་ལེབ་ཊོབ་སོ་སོ་པར་སོ་ནལ་བྱས། ཨ་ནི་ངེད་ཀྱི་ཁ་ལེན་ད་སྤོས་བསྐུར་ད་ལེན་ཡིན། གཞན་པ་དགོས་དམིགས་བསལ་རོ་མི་འདུག་ཡོད། སེ་བེ་རོ་དགོས་རོ་ལ་སོ་ཡིན་ཅེ། ཨ་ནི་སེ་བེ་མོ་ལེན་པ་ཁ་ལེན་ང་ཡོད་ད་ཡོད་ད་ཁ་སང་བདུན་ཕྲག་གཅིག་ནང་རྫོགས་ཤི་ལ་ར། ད་ང་སེ་བེ་གསུམ་ཡོད་ད་བདུན་ཕྲག་གསུམ་ནང་དུ་ཧོར་ཡོད། ཡིན་ནའི་སི་ཊིལ་ཁ་ལ་བ་རེད། དེ་ལ་རྗེས་ལ་འདི་བཙོང་ན་བོད་པ་ཚོང་འགྲོ་དང་འདྲ་ཡོད་ར། དེ་ཉོ་བ་འཕྲོ་ཤོར་ར་ཡོད་ར། ནི་ཧོན་འདི་ག་རང་རེད་སོ་ཡ། ཨ་ནི་ང་རྐང་བཙུགས་ནས་ཁ་ལ་བ་རེད་དགོངས་པ་ཞུ་དགོས་བསམ་ས། སང་ཉིན་གར་ཚོ་ཁོ་ཚོ་གནམ་གྲུ་ཆུ་ཚོད་11་རེད། 12་ཧོ། ཆུ་ཚོད་12་ལ་གནམ་གྲུ་ལེན་འགྲོ་བྱེད་འདུག་ཡ། ང་ནན་ག་རུ་འགྲོ་དགོས་བསམ་ས། རོགས་པ་རོགས་བྱེད་དགོས་བསམ་སོ། ཨ་ནི་ངས་ལ་ཡིན་པ་ཏག་ཏག་ང་ཁོ་རང་གི་ད་རིང་ཡང་སྦྱིན་བདག་དེ་མི་འདུག་དེ་དེ་ས་ལས་ཀ་བྱེད་དུས་ཁོས་ལ་ས་སང་ཉིན་ཡོང་ངོ་མ་རེད་ལ་ཡ་ཅི། ཁ་ལ་རེད་ཁྱོད་ཚོ་ཆར་པ་ཡོད་དོ་ས་ནི་ནང་ནས་ལས་ཀ་བྱེད་འགྲིག་གོ་རེད་འགྲོ་ལ་སོང་། ཨ་ནི་ཡང་སང་ཉིན་ཐུག་གོ་ར། ཨ་ནི་ཁྱོད་ཚོ་ངོ་ཤེས་ཀྱི་ཡོད་མེད་ཧ་གོ་མ་སོང་ཡ། ཨ་ནི་ང་ཡ་ཅི་ཡུ་ཊུབ་ནང་ལས་ལས་ཡོད་རེད། ཁྱོད་ཚོ་སང་ཉིན་སྟོན་གོ་ར། སུ་ནས་ང་ནས་ང་འགྲོ་གོ་ར། ཨ་ནི་ཆུ་ཚོད་6་དང་45་ཆེ་ང་ད་ཡིན་ཏེ་ཅིག་ང་སང་ཉིན་བ་མེད་ན་བསམ་ས་ཡང་སང་ཉིན་འགྲོ་གོ་ར། སང་ཉིན་ང་དེ་ནས་མ་ཡོང་ཊྲེན་ཟིན་དགོས་བསམ་སོང་ཡ། ཊྲེན་ག་ལ་རེད། གཞན་པ་ཊེག་སི་འགྲོ་ན་སྒོར་མོ་20་ཉུང་མཐའ་20་འགྲོ་གི་འདུག་ཡར་ཞིག་འགྲོ་མར་ཞིག་འགྲོ་བྱེད་ན་ཆོ་མི་འདུག་ང་ར་ཕ་ཊི་ཀེ་ཊི་ཡོད་འགྲོ་ཆོག་ཆོག་རོ་རེད། ནས་དེ་ལ་ཡང་ཏེས་ཅེན་ཇི་མང་པོ་བྱེད་དགོས་འདུག་སོང་ང་ག་མི་འདུག་ང་སང་ཉིན་ཏེས་ཅིག་ང་ཐོན་བཞག་ཡིན་པ། ད་ག་རང་རེད། ད་རིང་ག་ཅིག་བརྙན་ཐུང་དེ་ཡོད་དང་པོ་འགྲོ་འགྲོ་ཨེ་འདྲེ་འགྲོ་ཆགས་ལས་ཅོ། སྟེལ་ཨ་ནི་ཌེ་ལི་ད་ཡ་ག་ཅིག་ཊ་རའི་རང་བྱེད་ད་ཡ་ནི། ཁྱེད་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ངའི་བརྙན་ཐུང་སྔོན་མ་ཚོ་ལྟ་མེད་ན་ཨ་ནི་ཅེག་བྱེད་རོགས་གནང་། ངེད་ཀྱི་རྗེས་ལ་པི་ལེ་ལིསི་བཟོས་བཞག་འོ། ཨ་ནི་ངེད་ཀྱི་2000་ལ་པོ་ཡོད་ཡ། ཨེ་འདྲེ་འདྲ་བྱེད་འོ། ཁྱེད་ཚོ་ངས་འདི་དུས་ཚོད་ག་ཚོད་ད་ངས་འཕྲོ་ན་འདི་ག་ཅིག་ཚང་མ་ཨེག་ཊི་བི་ཊི་ཕན་ལག་ཚང་མ་ཡོད་རེད་ཡ། ཡ་སི་རིང་གི་དྲི་བ་དྲིས་ལན་འདྲ་བོ་ཞིག་ངས་བྱེད་དགོས་བསམ་ས། ད་སྐར་མ་ཁྱོད་ཚོ་མང་པོ་རོ་བྱེད་ཡིན་མི་འདུག་ང་ལན་རྒྱག་ན་ཆོ་མེད་ཀྱི་རོ་ཞིག་མཐོང་སོང་། ད་འདོད་ང་དྲི་བ་དེ་ག་ལ་རེད་ལན་ཁ་ཤས་ཤིག་བསྐུར་རང་ངའི་ཨིན་སི་ཊ་གྷ་རམ་ནས་སྒོ་ནས་བདག་གོ་ཨ་ནི་དྲི་བ་ཡོད་ན་གཞན་པ་ངས་ཀྱི་དྲི་བ་གཞན་པ་འཛོན་བྱས་ཏེས་ཏེས་ལན་རྒྱག་དགོས་བསམ་ས། ཨ་ནི་ཨིན་སི་ཊ་གྷ་རམ་དང་ངའི་ཡུ་ཊུབ་ཁོ་རང་ནང་ལོགས་ལ་བྲིས་ཡོད་ཀོ་ཤན་འདྲ་ཡོད་ན་ཨག་སི་བྱིས་ལ་ནས་ཁྱེད་ཚོ་ཁྱོད་ཚོ་ཀོ་མེན་ནང་བྲིས་མ་འདུག་ན། སོ་ཡ་ནི་ཕ་གི་ལ་འཚེར་སྣང་མ་བྱིས་ལ་ཡ་ཇོ། ཨ་ནི་གཞན་པ་ཧ་ལ་བ་རེད། ད་རིང་ང་ཅི་ཉི་མ་དེ་འདྲ་རུ་འགྲོ་སོ་ཆར་པ་རྒྱག་ས། གཞན་པ་ང་ཕྱི་ལོགས་རུ་འགྲོ་འོ་བསམ་ས་ད་ནི་ཆར་པ་དེ་གི་ཡོང་མ་ཐུབ་སོ་ཡ་ཇོ། ད་སང་ཉིན་ཆར་པ་འགྲོ་ཅིག་བྲིས་བྲིས་ཤ་ཡ་ཉོབ་པོ་འདུག་སང་ཉིན་ཆར་པ་བྲིས་ཤ་གནངས་ཉིན་ང་ཆར་པ་བྲིས་ཤ་གཞན་ཡང་ཉི་མ་དེ་འདུག་ཡང་གཟའ་སྤེན་པ་ལ་ཆར་པ་འདུག Oh my god. So yeah. ད་ད་ཤི་ན་ལ་ཐུང་གུ་དུ་ཆར་པ། Oh my god. པེ་རིས་ལ་ཡིན་རང་རྒྱལ་དྲ་ས། སོ་ཡ་ད་ད་རང་རེད་སྐད་ཆ་ཡང་རིང་པོ་རིང་པོ་མ་ན་ར། ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་མེད་ན་བྱས་དྲན་པ་མ་བརྗེད་བྱེད་ནི། བརྙན་ཐུང་གཟིགས་ཁ་ལ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་ལན་ཡིན་ཡ་ཅི་གོ་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། Yeah, that's it for today. Bye bye. ཨ་ནི་རི་ཀོ་མེན་བྱས་མཛོད་ན་ང་ལ་བྱེད་ཤོག་ཨ་ནི་ང་དང་འདི་འདི་མ་ད་ང་ཕྱི་ལོགས་འགྲོ་དེ་ཁྱོད་ཚོ་ཨེག་ཊི་བི་ཊི་བྱེད་ལ་ག་ཚོ་ང་འགྲོ་ད་ལ་ཡ་ཅ། So yeah, bye, take care. སང་ཉིན་ཐུག་གོ། Love you.